དང་པོ། རེད། ཁྱེད་ཀྱི་རྣམ་ཐར། ཁྱེད་ཀྱི་ལོ་རྒྱུས་འདྲ་གསུངས་ན་འགྲིག་འདུག་ལགས། ད་ངའི་ལོ་རྒྱུས་འདི་ལ་ས་ལོ་85་རེད་ཚར་དུས་པ་ད་ལྟ་བཤད་དགོས་དུས་ཉི་མ་མང་པོ་ཚར་ཡོད་མ་རེད། ལགས་སོ། ཡིན་ན་ཡང་ད་ག་རེ་ཟེར་ང་1933་ཟླ་བ་8་པ་ལ་དེ་ང་དཀར་མཛེས་ལ་སྐྱེས་པ་རེད། དེ་ནས་ལོ་གཅིག་ལོ་གཉིས་ཀ་ལ་དེ་ནས་ངའི་དང་པོ་མིང་ལ་གཡུལ་རྒྱལ་མགོན་པོ་ཟེར། དེ་ནས་ལོ་གསུམ་ནང་ནས་དེ་ནས་ལམ་འགྲོ་ནང་གི་དགོན་པ་ནང་ཚུད་ཡོང་བྱས་དེ་ང་དཔེ་རེད་ད། ལོ་8་ཟེར་ཞིག་ལོ་ལྔ་དྲུག་བརྒྱད་ཟེར་ཞིག་ལ་དེ་ང་ལྷ་ས་ཡར་ཕྱིན། ལྷ་ས་ཕྱིན་ནས་དེའི་སྐབས་སུ་དེ་ནི་ད་དཔེར་ན་ངོ་མ་རྒྱལ་པོ་རྭ་སྒྲེང་སྐབས་རེད། རྭ་སྒྲེང་རིན་པོ་ཆེ། དེའི་སྐབས་དེ་ནི་ང་གྲྭ་ས་སེ་རར་ཞུགས། སེ་རར་ཞུགས་ནས་ལོ་ལྔ་ཟེར་ཟེར་རེད། ལྔ་ཟེར་ཟེར་རེད། ལོ་ལྔ་ཟེར་མ་རེད་པ། ལོ་ བརྒྱད་རེད། དེ་འདྲ་ཞིག་ལ་དེ་རིང་གྲྭ་ས་ལ་སེ་ར་ལ་ཞུགས། ད་ནི་འཕགས་པ་ལྷ་ང་ཚོ་གྲྭ་ཚང་གཅིག་པ་རེད། ལགས་སོ། དེ་རེད། དེ་ནས་ང་ཕ་ཡུལ་མར་ཡོང་། ཕ་ཡུལ་མར་ཡོང་དུས་ཨ་ནི་ད་ལྟ་རྒྱ་གུང་ཁྲན་གྱི་དམག་བཅིངས་འགྲོལ་དམག་ཆབ་མདོ་ནས་གཞི་ནས་ཡར་འགྲོ་ཞུ་འདུག་དེའི་བར་དུ་ང་ལོ་བར་དུ་ལ་ང་བོད་ག་རེ་ཟེར་དགོས་རེད། བོད་སྲིད་གཞུང་འོག་རེད། དེ་ང་ཆབ་མདོ་ནས་མར་ཡོང་དུས་དེ་ནས་ཕར་ང་ཕ་ཡུལ་ཡོང་། ཕ་ཡུལ་ཡོང་ནས་དེ་ནས་ད་ལྟ་པེ་ཅིན་དུ་ག་ས་ག་ལ་དེ་ནས་ལྟ་སྐོར་ཕྱིན། འོ་དེ་དེའི་སྐབས་སུ་མའོ་ཀྲུའུ་ཞི་ཙུའུ་ཙུང་ཙི་ལི་ཀྲོའུ་ཨེན་ལའེ་ལི་ཧྲོ་ཆི་དེ་རྗེས་དུ་མཇལ་འཕྲད་བྱེད་ཐུབ། དེ་ནས་དེ་ང་རྒྱ་ནག་ག་ས་ག་ལ་ལྟ་སྐོར་བྱེད་ས་དེར་ཡར་ཡོང་། ཡར་ཡོང་ནས་དེ་ག་ཟེར་བ་རེད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ནང་ན་གཞོན་ཚོགས་པ་ནང་ཀྲུའུ་ཞི་གཞོན་པ་བྱས། དེ་འདྲ་བྱས། དེ་ནས་ད་དམངས་གཙོ་བཅོས་བསྒྱུར་བྱེད་པའི་སྐབས་ལ་དེ་ང་དེ་ནས་ཕར་ཡར་རྒྱ་གི་ག་ཟེར་བ་རེད། ཕ་འདི་སྐྱེ་རྒུ་བརྒྱུད་ནས་ཡར་དེ་ལྷ་ས་ཕྱིན། ལྷ་ས་ལ་ལོ་གཉིས་ཙམ་ཞིག་བསྡད་ནས་དེ་ང་ཕར་རྒྱ་གར་ལ་ཕར་ཕྱིན། བོད་79་རེད་མ་བྱུང་བ་དེ་སྔོན་ལ་དེ་ང་རྒྱ་གར་ཕར་ཕྱིན། རྒྱ་གར་ཕར་ཕྱིན་ནས་རྡོ་རྗེ་གླིང་ལ་ལོ་གཅིག་གཉིས་ཙམ་ཞིག་བསྡད། དེ་ནས་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཕེབས་དུས་ང་རྡ་རམ་ས་ལ་ལོ་གཅིག་གཉིས་ཙམ་བསྡད། དེ་ནས་ང་སུད་སིར་ཕྱིན་བྱས། སུད་སི་ལན་ལ་ལོ་22་བསྡད་པ་རེད། དེ་ནས་ལོ་22་དེ་བོད་ལ་ཐོག་མར་སྒོ་ཕྱེ་དུས་སྐོར་ལ་79་ལོ་རེད་ལ། རེད། 79་ལོ་ལ་དེ་ང་ཚུར་བོད་ལ་ཐོག་མར་ཅིག་ཡོང་། ཐོག་མར་ཡོང་དུས་སྐོར་ལ་ད་དེ་རིང་དགོན་པ་གང་ག་ཡོད་མ་རེད། སྐྱོ་པོ་ཞེ་དྲག་རེད། སོང་ད་དེ་ང་དཀར་མཛེས་ཡོང་བྱས་དེ་དཀར་མཛེས་མི་གང་ག་ལ་དེ་པ་ད་དགོན་པ་གང་ག་ཡོད་མ་རེད། ད་སེམས་བཟང་པོ་ཅིག་ག་ལེ་ག་ལེ་ཡ་པ་ཉམས་གསོ་བྱེད་ཐུབ་ཀྱི་རེད་ཟེར་ང་ཞིག་ལ་རྒྱ་འདྲ་རྒྱག་བྱས། དེ་དེའི་སྐབས་ལ་ངའི་མ་དེ་ནས་ངའི་མ་ས་བདག་ཡིན་དེ་དེ་ནས་ཉེས་རྡུང་གཏོང་བྱས་ཀླད་པར་གཏེར་བཤལ་གཏོང་བྱས། དེའི་ཚེ་དེ་མ་དང་ཐུག་མ་དང་མཉམ་དུ་ཉི་མ་བདུན་བསྡད་ཡ་ཞུ། མ་ཉི་མ་བདུན་བསྡད་ཚར་རེད། ཨ་ནི་མ་དགོངས་པ་རྫོགས་སོང་། དེ་ནས་ང་ལྷ་ས་ཕྱིན་བྱས་མཆོད་འབུལ་བྱས་ནས་ཕར་ཕྱི་རྒྱལ་ཕར་ལོག